ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ང་ཚོ་ཨེན་ཌྲོ་ཁ་པར་ཞིག་དང་འཆར་ངོས་སི་ཀི་རིན་ལབ་འདུག་འོ་དེ་དེ་ནས་གློག་ཀླད་ངོས་སུ་ཡ་ག་འདྲས་བྱ་བ་ཡོང་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དེ་ནས་ད་མཉེན་ཆས་དེ་ན་ཝན་ཌར་ཤེར་ཟེར་མཁན་ནས་བཟོ་གྲྭ་ཅིག་བཟོས་པའི་དེ་མཉེན་ཆས་ཅིག་རེད། ད་དེ་དེ་རེད། ག་རེ་ཟེར་ན་མི་རོ་གོ་ཨེན་ཌྲོ་རི་ཀོ་ཌར་ལབ་ཡ་འདུག་འོ་དེ་རེད། ད་དེ་ཕབ་ལེན་བཟོ་བ་ལ་དེ་ལ་ཊྲའི་ཧྥི་རི་ལབ་ཡ་གཅིག་དང་ཉོ་བ་ལབ་ཡ་གཉིས་འདུག་ནི་ཊྲའི་ཧྥི་རི་དེ་ག་ནས་ནི་ཕབ་ལེན་བཟོ་ཐུབ་ཀྱི་རེད། ད་དེ་ཕབ་ལེན་བཟོ་ཡ་གི་ནི་དྲ་ཚིགས་དེ་ངའི་ཡུ་ཊུབ་གི་ནི་ཌི་སི་ཀི་རིབ་ཤན་ལབ་ཡ་ཅིག་འོ་དེ་འོག་ལ་བཞག་བཞག་གི་ཡིན། ད་དེ་ངས་ཕབ་ལེན་བཟོ་ཚར་ཡིན། ད་ཕབ་ལེན་བཟོ་ཚར་ནི་དེ་རེད། ད་ནི་དེ་ལ་མི་རོ་གོ་ནི་སེ་ཊ་ཕུལ་ལབ་ཡ་ཞིག་འདུག་འོ་དེ་རེད། ད་དེ་ག་ལ་ཚར་གཉིས་མནན་རོགས། དེ་ནི་ནང་འཇུག་བྱེད། ཡེ་སི་བྱེད། ད་དེ་ནི་དེ་ལ་ཨིན་སི་ཊོལ་ལབ་ཡ་ཞིག་འདུག་དེ་ག་ལ་གཅིག་མནན། ད་དེ་ནི་ཁོ་ཡ་ནང་འཇུག་བྱེད་མ་ཚར་བར་དུ་ནང་འཇུག་བྱེད་བཅུག་དགོས་རེད། དེ་ཚང་མ་ཡར་འགྲོ་གཅིག་དེ་ལ་ནང་འཇུག་བྱས་ཟིན་ན་དེ་ནི་ཤར་འོང་གི་རེད། དེ་ལ་སི་ཊར་ནའོ་ལབ་ཅིག་མནན། ད་དེ་ནས་དེ་འདྲ་བོ་ཤར་བསྡད་ཀྱི་རེད། ད་ནང་འཇུག་བྱས་ཚར་བ་ཡིན་ན། དེ་ནས་འགོ་འདུག་སེ་དེ་མ་འགྲོ་ཡ་ལྟ་ཅིག་དང་དེ་ནས་ཨ་ནི་ག་རེ་ལབ་དགོས་ད། འཆར་ངོས་ཀྱི་ད་ལྟད་མོ་གཙང་ལོས་དེ་ཀོ་ལི་ཊི་དེ་ཡག་ཤོས་དེ་བཞག་དེ་ནས་ཧེར་ཝི་གོ་ལབ་ཡ་ཅིག་དང་འོ་དེ་ག་ལ་གཅིག་མནན། དེ་ནས་དེ་ལ་ཨེ་ལོ་ལབ་ཡ་ཅིག་འདུག་འོ་དེ་གཅིག་མནན། ད་དེ་ག་རེ་ཟེར་དུས་ང་ཚོ་ད་ལྟ་གློག་ས་ས་གི་གཅིག་ཡོད། འོ་དེ་བརྒྱུད་ནས་ནི་ང་ཚོ་དེ་ལ་གཏུག་དགོས་རེད། དེ་ནས་གློག་ས་ས་དེ་དང་གློག་ས་ས་དེ་ཚོ་གློག་ཀླད་ཉར་བརྒྱུད་པ་ཡིན་ན་ནི་སླེབས་ཡོང་གི་རེད། ཡིན་ན་ཡང་ད་དང་པོ་ང་ཚོ་ད་དེ་ཅིག་སྟོན་དགོས་ད་ག་རེ་ཟེར་དུས། ད་ཁ་པར་ནས་ཅིག་སྒྲིག་དགོས་ཀྱི་རེད། ག་རེ་ཟེར་ན་དེ་ག་འདྲས་སེ་འགྲོ་དགོས་ཡོད་མེད་དེ་འོ་ཁ་པར་ནས་ཅིག་སྒྲིག་དགོས་ཀྱི་རེད། ད་དེ་ནས་ཁ་པར་ནས་སྒྲིག་རོ། སེ་ཊིང་ནང་འགྲོ་རོ། སེ་ཊིང་ནང་འགྲོ། དེ་ནས་མར་ཡོང་པ་ཡིན་ན། དེ་ལ་ད་ལྟ་ཐ་མ་གཉིས་པ་དེ་ལ་ག་རེ་ཌི་ཝེ་ལོ་པར་ཨོབ་ཤན་ལབ་ཡ་ཞིག་འདུག་འོ་དེ་ཡོད་རེད། དེ་དང་པོ་ཨ་ནི་ཁ་པར་ད་ལྟ་ང་ཚོ་ཉོ་དུས་འདོན་དགོས་མ་རེད། དེ་མ་འདོན་དུས་ཨེ་བོ་ཌི་ཝའི་སི་ནང་འགྲོ། དེ་ནས་དེ་ལ་སོབ་ཝེར་ཨིན་ཕོར་མེ་ཤན་ལབ་ཡ་ཞིག་འདུག་དེ་ག་ལ་གཅིག་མནན། དེ་ནས་དེ་ལ་བིལ་ཌི་ནམ་བར་ལབ་ཡ་ཞིག་འདུག་འོ་དེ་ག་ལ་དེ་ནས་ང་ཚོ་ཚར་བདུན་ཐམ་པ་མནན་དགོས་རེད་དེ། དེ་ནས་ཚར་བདུན་མནན་པ་ཡིན་ན་དེ་ནས། དེ་ལ་དེ་ནས་ཌི་ཝེ་ལོ་པར་ཨོབ་ཤན་ལབ་ཡ་ཞིག་འདུག་དེ་སླེབས་ཡོང་གི་རེད། དེ་སླེབས་ཟིན་ན་ནི་དེ་ལ་ཨོཕ་བྱས་དང་དེ་ཨོན་ནས་བྱེད། དེ་ལ་ཨོ་ཁེ་བྱས་བྱས་པ་ཡིན་ན། དེ་ནས་དེ་ན་ང་ཚོ་ད་གློག་ཀླད་ནང་ལོགས་དེ་སླེབས་ཡོང་གི་རེད། ད་དེ་ལ་རི་ལབ་ཡ་ཞིག་འདུག་དེ་ག་མནན་ན། ཨ་དེ་ལ་USB ཌི་བི་ལིང་ལབ་ཡ་ཞིག་འདུག་འོ་དེ་ཁ་ཕྱེ་དགོས་ཀྱི་འདུག་དེ་ཚོ་ཁ་ཕྱེ། དེ་ལ་ཨོ་ཁེ་བྱེད། དེ་ནས་དེ་ད་ཁོ་རང་ཡར་ཐུག་འོང་ད་དེ་འདྲ་གློག་ཀླད་ལ། ད་100%་ཅིག་འགྲོ་ཚར། ད་དེ་ནས་100%་འགྲོ་ཚར་བ་ཡིན་ན་ད་ཁྱོད་ཀྱི་ཁ་པར་འཆར་ངོས་བྱོས་ར། འོ་དེ་ད་དེ་ནས་ད་གློག་ཀླད་ངོས་སུ་འཆར་འོང་གི་རེད། ད་དེ་ནས་དེ་ནང་ལ་རྟགས་བརྒྱབ་ལབ་ཡ་དེ་ག་ལ་རྟགས་བརྒྱབ་དགོས་ར། དེ་ནས་སེ་ཊིང་ནང་འགྲོ། དེ་ནས་མར་ཡོང་རོ། དེ་ལ་ནོ་ཊི་ཕི་ཀེ་ཤན་ལབ་ཡ་ཞིག་འདུག་དེ་ག་ལ་གཅིག་མནན། དེ་ནས་དེ་ལ་མར་ཡོང་པ་ཡིན་ན་ད་ལྟ་ང་ཚོ་གློག་ཀླད་བཅོས་མཉེན་ཆས་ད་ག་རང་དེ་ནང་ཁ་པར་བཅུག་ཡོད་རེད། དེ་ལ་མོ་བིལ་གོ་ལབ་ཡ་ཞིག་འདུག་མི་རོ་གོ་ལབ་ཡ་ཞིག་འདུག་དེ་ཚོ་ཁ་ཕྱེ་དགོས་རེད། ཨ་ནི་དེ་ཚོ་ཁ་ཕྱེ་ཚར་བ་ཡིན་ན། དེ་ནས་གློག་ཀླད་ནང་དེ་ལ་check it now ལབ་ཡ་ཞིག་དེ་ག་གཅིག་མནན། ཨ་ནི་དེ་ག་གཅིག་མནན་དེ་དེ་ལ་ད་རང་རྟགས་བརྒྱབ་ཞིག་དང་དེ་ལ་དུ་རྟགས་བརྒྱབ། དེ་ནས་ཨོ་ཁེ་བྱས་བྱས་པ་ཡིན་ན། ད་ང་ཚོ་ཁ་པར་གྱི་འཆར་ངོས་དེ་ད་ཚང་མ་གློག་ཀླད་ངོས་ཤར་སོང་། ད་དེ་གློག་ཀླད་བརྒྱུད་ནས་ད་ག་རང་ཨ་ནི་ག་རེ་ནས་བྱེད་ཐུབ་ཀྱི་རེད། བེད་སྤྱོད་བཏང་ན་བཏང་། དེ་ནས་ཁྱེར་བཏང་ན་ཁྱེར་བཏང་ཡོད་རེད་དེ། ཨ་ནི་ཆུང་རུ་མ་བཏང་ན་ཆུང་རུ་བཏང་ཡོད་རེད། ཨ་ནི་དེ་ཁ་པར་དང་ནང་ལོགས་ཀྱི་ལས་ཀ་ཆ་ཚང་ད་དེ་ནས་གློག་ཀླད་བརྒྱུད་ནས་སོ་སོ་ཁ་པར་བྱེད་ཐུབ་ཀྱི་རེད། འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན།